ཡ། ད་འཛིན་རིམ་གསུམ་པའི་གི་ཨ་ནི་དུས་སློབ་ཕྲུག་ཡོངས་ལ་ཨ་ནི་དེ་རིང་ལྷག་དཀར་གྱི་ཉིན་མོ་དེ་དུས་ལྷག་དཀར་བཟང་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་དེ་རིང་གི་ད་དུས་རེས་གཟའ་ལྷག་པའི་གི་དུས་སློབ་ཚན་འདི་དུས་ང་ཚོ་ཁ་སང་ཚིག་གྲུབ་ཟེར་བའི་གི་ཚིག་ཨ་ནི་དུས་ཁ་ཤས་ཤིག་ལྷག་ཡོད། ཨ་ནི་དུས་ཚིག་གྲུབ་འདི་དུས་དེ་རིང་ངས་ཚིག་གྲུབ་གཅིག་གཅིག་མ་གཏོགས་བཟོ་གི་མེད། ཨ་ནི་དེ་རིང་པོ་དུས་བཟོས་བཞག་ཡོད་ར། ཨ་ནི་འདི་ཡིན་ཙང་ཚིག་གྲུབ་འདི་ཚོ་ཨ་ནི་སོ་སོ་གི་གང་ཐུབ་ཐུབ་ཞིག་ར། དུས་གཅིག་པུ། དཔེར་ན་བྱམས་པ་བརྩེ་བ་མི་ཚེ་སྐྱིད་པོ་དེ་ཚོ་ལ་སོ་སོ་ཚིག་གྲུབ་གང་མང་མང་ཞིག་དུས་བཟོ་ཡ་གི་སོ་སོ་གི་འབད་བརྩོན་བྱེད་རོགས་བྱེད་ཞུ་ཡིན་ར། ཨ་ནི་དུས་ངས་ད་ཡང་ཚིག་གྲུབ་མང་པོ་ཞེ་པོ་ཅིག་འདི་གང་བཟོས་བསྡད་པ་ཡིན་ན་ཨ་ནི་དུས་ཚོད་ཀྱི་དུས་མ་འདང་བ་འདྲ་བོ་ཞིག་དུས་ཡོང་གི་འདུག་ཨ་ནི་འདི་ཡིན་ཙང་དེ་རིང་ངས་དུས་ཚིག་གྲུབ་ཁ་ཤས་བཟོས་ཡོད། ཨ་ནི་ཁྱེད་རང་ཚོ་དུས་ལྟ་རོགས་བྱེད་ར། དང་པོ་འདི་ལ་ཨ་ནི་བྱམས་པ་ཟེར་དེ་ཡོད། ང་ཚོ་ད་ཁ་སང་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ལ་མི་གཞན་ལ་བྱམས་པ་དང་བརྩེ་བ་བྱེད་དགོས་ལབ་ར། ཨ་ནི་འདི་ནང་བཞིན་གྱི་ཨ་ནི་མི་གཞན་པ་ལ་བྱམས་པ་བྱེད་དགོས། ད་མི་གཞན་པ་ལ་ད་ང་ཚོ་ཡག་པོ་བྱེད་དགོས། ར། དེ་ནང་བཞིན་གྱི་ད་ང་ཚོ་སེམས་གཏིང་ནས་ཡག་པོ་བྱེད་དགོས་འདྲ་བོ་ཞིག་གོ་ན་འགྲིག་གི་རེད། དེ་ནས་བརྩེ་བ་ལ་ར། ང་ཡི་ཨ་མས་རྟག་ཏུ་ང་ལ་བརྩེ་བ་བྱེད་ཀྱི་ཡོད། སོ་སོ་གི་ཕ་མ་ཡོད་ར། ད་ཕ་མ་གཉིས་ནང་ལ་ད་ང་ཚོ་མང་ཆེ་བ་ད་བརྩེ་བ་ཤུགས་ཆེ་དེ་ཨ་མས་དུ་བྱེད་ཀྱི་ཡོད་ར། བྱས་ཙང་སོ་སོའི་ཨ་མས་ཀྱིས་ང་ལ་རྟག་པར་ཨ་ནི་ག་རེ་བྱེད་ཀྱི་ཡོད་ཟེར་ན་ཨ་ནི་བརྩེ་བ་བྱེད་ཀྱི་ཡོད། དེ་ནས་ང་ཚོ་མི་ཚེ་ཟེར་བ། མི་ཚེ་ཟེར་ན་སོ་སོ་གི་ད་ལའིཕ་ད་ང་ཚོ་སྐྱེས་ནས་མ་ཤི་བར་དུ་གི་དུས་ཚོད་དེ་ལ་མི་ཚེ་ལབ་ཀྱི་རེད། དེ་ནས་མི་ཚེའི་ནང་ལ་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་པོ་ཡིན། ད་སྤྱིར་བཏང་ང་ཚོ་སློབ་ཕྲུག་སོ་སོ་ད་ང་ཚོ་མི་གཅིག་ཡིན་ས་ཡོད་ཆེ་ལ་ལས་ཀ་འདྲ་མིན་སྣ་ཚོགས་ཡོད་རེད་ར། ལྷག་པར་དུ་ང་རང་ཚོ་སློབ་ཕྲུག་གཅིག་ཡིན་པའི་ཆ་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། སློབ་ཕྲུག་གཅིག་ཡིན་པའི་ཆ་ནས་མི་ཚེའི་ནང་ལ་གལ་ཆེ་ཤོས་ལབ་ར། ང་ཚོ་ནང་ཨིམ་པོར་ཊེན་ཊི་ལབ་ཡོད། གལ་ཆེ་ཤོས་དེ་ག་རེ་ལབ་པ་ཡིན་ན་ཨ་ནི་སློབ་སྦྱོང་བྱེད་རྒྱུ་དེ་རེད། གལ་ཆེན་པོ་ཟེར་དེ་ང་ཚོ་དེ་ངོ་མ་བྲིས་ཡིན་པ། ཨིམ་པོར་ཊེན་ཊི་ལབ་ན་འགྲིག་གི་རེད། ཨ་ནི་ད་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་པོ་ཡིན། དེ་ནས་ཡང་སྐྱིད་པོ། ང་ཚོ་ཧེ་པི་ལབ་ཡ་ཅིག་ར། སྐྱིད་པོ། ཨ་ནི་ང་རང་གྲྭ་ཚང་ནང་ལ་སྐྱིད་པོ་འདུག་ཟེར་ར། སོ་སོ་ད་མི་གཅིག་གིས་ཁྱོད་རང་གྲྭ་ཚང་ནང་ལ་ག་འདྲས་འདུག་ཨ་ནི་ང་རང་གྲྭ་ཚང་ནང་ལ་ཨ་ནི་སྐྱིད་པོ་འདུག་ཨ་ནི་འདི་བྱེད། དེ་ནས་དཀའ་ངལ་ལབ་ར། ད་ང་ཚོ་དཀའ་ངལ། སྡུག་བསྔལ་ཟེར་ད་འདྲ་བོ་འདྲ་བོ་རེད། ད་དཀའ་ངལ་ལབ་དུས་ང་ཚོ་ནམ་རྒྱུན་ཨིན་ཇིའི་ཚིག་ནང་ལ་ཡིན་པ་ཡིན་ན་པོ་རོབ་ལེམ་ཟེར་ལབ་ཡ་ཅིག་ར། ཨོ་འདི་རེད། ད་ག་རེ་ལབ་དགོས་ལབ་པ་ཡིན་ན་ཨ་ནི་ང་ལ་དཀའ་ངལ་འཕྲད་དུས་ཟེར་ར། ད་ང་རང་ལ་དཀའ་ངལ་དེ་ནས་ཡོང་དུས་ཟེར་ར། དཀའ་ངལ་དེ་ནས་བྱུང་དུས་ཨ་ནི་ཁྱེད་རང་ལ་སུས་རོགས་པ་བྱེད་ཀྱི་ཡོད་རེད་ཟེར་ན་ཨ་ནི་རྒན་ལགས་ཀྱིས། ཨ་ནི་རྒན་ལགས་ཀྱིས་ང་ལ་ཨ་ནི་རོགས་པ་བྱས་སོང་ཟེར་ར། ད་ངས་ཁྱེད་རང་ཚོ་སྤྱིར་བཏང་བྱ་ཚིག་འགྲོ་སྟངས་དེ་དུས་སློབ་ཁྲིད་བྱས་པ་འདི་ནི་དེ་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་པ་ཡིན་ན་ཁྱེད་ཚོ་ངེས་དགོས་ཡ་དེ་ལ་ཨ་ནི་འདི་བྱེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་ཡ་བཏགས་བྱ་ས་བྱེད། ཨ་ནི་བ་ཡ་བཏགས་བྱ་ལབ་ཡ་ཅིག་ར། འདི་ག་རེ་ཟེར་བ་ཡིན་ན་བྱེད་ཟེར་བ་ཡིན་ན་ང་ཚོ་ད་ལྟ་བ་རེད། ད་ལྟ་བའི་ཚིག་ལ་བེད་སྤྱོད་བཏང་ན་འགྲིག་གི་རེད། ཨ་ནི་འདི་ཨ་ནི་འདས་པའི་ཚིག་ལ་ལས་ཀ་ཟིན་ཚར་ཚར་བ་ལ་ལབ་ར། འདི་ཨ་ནི་མ་འོངས་པ་ལ། མ་འོངས་པ་ལ། ང་ཚོ་ཨིན་ཇི་ཡིན་པ་ཡིན་ན་ཁོ་ཕིའུ་ཅར་ལབ་ར། ཕིའུ་ཅར། ཨ་ནི་པཱ་སི་ཊི་འདས་པ་ལ། ཨ་ནི་པི་རེ་ཛེན་ཊི་ད་ལྟ་བ་ལབ་ར། SENT པི་རེ་ཛེན་ཊི་ད་ལྟ་བའི་ཚིག་ཡིན་པ་ཡིན་ན་བ་ཡ་བཏགས་བྱ། བྱ་འགྲེང་བུ་བྱེ་ད་བྱེད། བ་ཡ་བཏགས་བྱ་ས་བྱེད་ནི་ལས་ཀ་ཚར་ཚར་བ། དཔེར་ན་ང་ལ་རྒན་ལགས་ཀྱིས་དཀའ་ངལ་འཕྲད་དུས་ཨ་ནི་རོགས་པ་བྱེད་མཁན་དེ་སུ་རེད་ཟེར་བ་ཡིན་ན་རྒན་ལགས་རེད་ཅེས་གསུངས་ལ་ར། དེ་ནས་ཨ་ནི་བྱེད་རྒྱུ་ད་ལྟ་ཨ་ནི་དེ་མཚམས་མཚམས་ལ་མ་འོངས་པ་ལ་གོ་ཡ་ཡོད་རེད། ཡིན་ན་ད་ལྟ་ད་ལྟ་བ་གོ་ན་འགྲིག་གི་ར། ཨ་ནི་ངའི་ཨ་མ་གིས་ང་ད་ལྟ་ཨ་ནི་བརྩེ་བ་བྱེད་ཀྱི་ཡོད་རེད། འདི་བྱེད། ཨ་ནི་མི་གཞན་པ་ལ་བརྩེ་བ་བྱེད་དགོས། ཨ་འདི་རེད། ཨ་ནི་ཡང་མ་འོངས་པ་བརྩེ་བ་བྱ་དགོས། ཨ་ནི་བྱ་རྒྱུ་ཡིན་ལབ་པ་ཡིན་ན་ཨ་ནི་མ་འོངས་པ་བེད་སྤྱོད་བཏང་ཡ་ཡོད་རེད། ད་གང་ལྟར་འདི་ཚིག་གསུམ་དེ་ང་ཚོ་ཧ་ཅང་གི་གལ་ཆེན་པོ་ཡིན་པ་ཡིན་ཙང་ངས་འདུག་དེ་རིང་ཁྱེད་རང་ཚོ་ལ་ཨ་ནི་བྱ་ཚིག་གི་འདུག་ཁྱད་པར་ཕྱེ་ནས་འདུག་བྲིས་པ་ཡིན་ར། ཨ་ནི་སྤྱིར་བཏང་འདི་ཚོ་ཨ་ནི་རྗེས་མ་ཁྱེད་རང་ཚོ་འཛིན་གྲྭ་གོང་མ་ལ་འདུག་བྱ་ཚིག་བེད་སྤྱོད་བཏང་སྟངས་ཚོ་གོང་མ་ལ་སླེབས་པ་ཡིན་ཙང་ཨ་ནི་ངས་འདུག་ཞིབ་ཚགས་པོ་འགྲོ་གི་མེད། ཨོ་འདི་བྱས་ཨ་ནི་ཚིག་གྲུབ་འདི་ཚོ་ཨ་ནི་ཁྱེད་རང་ཚོ་གི་འདུག་མར་བཤུས། ཨ་ནི་སོ་སོ་གི་འདི་ལ་དཔེ་བལྟས་ནས་ཨ་ནི་འདྲ་བོ་འདྲ་བོ་ཅིག་བཟོ་རོགས་བྱེད་ཞུ་ཡིན་ར། དེ་ནས་ང་ཚོ་སྦྱོང་ཚན་གཉིས་པ་འདི་ཨ་ནི་འདུག་དཔེ་ཁྲིད་གཏོང་དགོས་ལབ་འདུག་ད་དཔེ་ཁྲིད་གཏོང་དགོས་ཟེར་ད་དེ་སྔོན་འགྲེལ་བཤད་བརྒྱབ་པ་ནང་བཞིན་གྱི་སོ་སོ་གི་མར་ཡག་པོ་ཅིག་ཀློག་ཨ་ནི་མི་གཞན་པ་ལ་ཨ་ནི་ལབ་བཅུག་ཨ་ནི་དེ་ནི་སོ་སོའི་དེབ་ནང་ལ་ཨ་ནི་དཔེར་ན་གཤིས་ཀ་བཟང་པོ་ཟེར་ན་དག་ཆ་ག་རེ་ལབ་ན་ཨ་ནི་སོ་སོ་གི་ཀ་འོ་ཞ་གི་གུ་ཤི་ས་གཤིས་ཀ་ཨ་ནི་བ་འོ་ཟ་ང་བཟང་པ་ན་རོ་པོ་ཟེར་ན་ང་ཚོ་གོམས་གཤིས་ཡག་པོ་ལབ་ར། ཨ་ནི་བྱེད་མི་རུང་བ། ཨ་ནི་ད་ང་ཚོ་བྱེད་མི་རུང་ཟེར་རྒྱུ་ར། ཨ་ནི་སོ་སོ་དྲན་པ་བྱེད་རྒྱུ་ཡོད་མ་རེད་ལབ་ར། སོ་སོ་ས་ཆ་ག་བ་འགྲོ་བ་ཡིན་ན་ཡང་སོ་སོ་མི་རིགས་ག་རེ་ཡིན་པ་སོ་སོ་བོད་པ་ཡིན་ན་བོད་པ་ཡིན་པ་བྱེད་མི་རུང་བ་ལབ་རྒྱུ་ར། ང་ཚོ་don't forget ལབ་རྒྱུ་ར། ང་ཚོ་འདི་ངོ་མ་forget ལབ་རྒྱུ་འགྲོ་ཡིན་པ། འདི་བྱས་དེ་ནས་སྡུག་བསྔལ་མི་འདོད་པ། ད་ཁ་སང་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་འདུག་བཀའ་སློབ་དེ་ནང་ལོགས་ལ་ཨ་ནི་འགྲོ་བ་མི་ཚང་མ་ཨ་ནི་བདེ་བ་འདོད་པ་དང་ཨ་ནི་སྡུག་བསྔལ་མི་འདོད་པ་ཤ་སྟག་རེད་ཟེར་བ། མི་ཚང་མ་ང་ཚོ་ཤ་མདོག་དང་ཚོན་མདོག་དང་ཨ་ནི་རིགས་མ་འདྲ་བ་ཙམ་ལས་པའི་ཨ་ནི་དོན་དག་ངོ་མ་ལ་ང་ཚོ་ཚང་མ་ཨ་ནི་བདེ་བ་འདོད་པ་བདེ་བ་དགོས་མཁན་དང་ཨ་ནི་སྡུག་བསྔལ་མི་དགོས་མཁན་རྐྱང་རྐྱང་རེད། སྡུག་བསྔལ་ལབ་དུས་དཀའ་ངལ་མི་དགོས་མཁན་རྐྱང་རྐྱང་རེད། འདི་ལ་སྡུག་བསྔལ་མི་འདོད་པ། འདི་ངོ་ཨིན་ཇི་ཚིག་དོན་དག་བྲིས་ཚར་ཡིན་པ། དེ་ནས་ཕ་མའི་བྱམས་བརྩེ། ད་ང་ཚོ་ཕ་མའི་བྱམས་བརྩེ་ཕ་མས་ཀྱིས་སོ་སོ་ལ་ཡག་པོ་བྱེད་པའི་དོན་དག་རེད། བརྩེ་བ་དང་ཨ་ནི་བྱམས་པ་ཟེར་ད་སོ་སོ་སེམས་གཏིང་ནས་ཡག་པོ་བྱེད་རྒྱུ་ར། འོ་འདི་ལ་ཨ་ནི་ཕ་མའི་བྱམས་བརྩེ། དེ་ནས་ལྷག་བསམ་བཟང་པོ། ད་ང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ན་ཡང་ མང་ཆེ་བ་ཅིག་མང་པོ་ཅིག་སོ་སོ་ལ་ཁེ་བཟང་ད་ནི་ཅིག་ཡོང་གི་ཡོད་ར། སྤྱི་ཚོགས་ནང་ལོགས་ལ། ད་འདི་མིན་པ་ཅིག་ད་ང་རང་ཚོ་ལས་ཀ་ག་རེ་བྱེད་པ་ན། དཔེར་ན་སྤྱི་པའི་ལས་ཀ། སློབ་གྲྭ་ལས་ཀ་ཡིན་ན། གྲྭ་ཚང་ལས་ཀ་ཡིན་ན། ཁམས་ཚན་ལས་ཀ། དེ་ཚོ་ཚང་མ་སོ་སོ་ཡི་ལྷག་བསམ་བཟང་པོ། ད་གང་ལྟར་སེམས་པ་རྣམ་དག་ལ་འོ་ད་སོ་སོ་ལ་ཁེ་བཟང་ཡོད་མེད་ལ་མ་ལྟོས་པར་ཨ་ནི་ཅིག་གི་ལྷག་བསམ་རྣམ་དག་ལ་ད་སོ་སོ་མ་བཞག་ནས་ད་གཞན་པའི་གི་ཆེད་དུ་བློས་གཏོང་བྱས་ཅིག་ར། འོ་དེ་ལ་ལྷག་བསམ་བཟང་པོ་ཟེར། དེ་འདྲའི་འདྲ་བོ་ཅིག་གོ་ན་འགྲིག་ཨ་ནི་ཞི་བདེ་བག་ཕེབས་ལབ་དུས་སེམས་པ་ལྷོད་ལྷོད་ཅིག་ལབ་ཡ་ཅིག་ར། ང་ཚོ་པིས་ལབ་ཡ་ཅིག་དང་། ཡང་མིན་ན་ང་ཚོ་ཤཱན་ཏི་ལབ་ཡ་ཅིག་ར། མཚམས་མཚམས་ཁ་ཤས་རླུང་ཞུགས་ལངས་ཡ་དང་ནི་འོ་ཨ་ནི་ཅིག་སེམས་པ་ལྷོད་ལ་བབས་ད་ལབ་ཡ་ཅིག་ར། ཡང་མིན་ན་མི་དེ་ཞི་བདེ་བག་ཕེབས་ཞེ་པོ་ཅིག་འདུག་དཔེར་ན་གོང་ས་མཆོག་འདྲ་བོ་མཇལ་ཡོང་དུས། མི་དེ་གོང་ས་མཆོག་འདྲ་བོ་ཅིག་མཇལ་དུས་ང་ཚོ་ཨའོ་ད་དེ་འདྲའི་གི་སྐྱེ་བོ་བསམ་གྱིས་མི་ཁྱབ་པ་ཨ་ནི་ཅིག་གི་ཞི་བདེ་བག་ཕེབས་ཞེ་པོ་ཅིག་རེད་ཤག་ལབ་དུས་མི་དེ་ད་པིས་ཕུལ་པར་སོན་ལབ་ཡ་ཅིག་ར། ཨ་ནི་དེ་འདྲའི་གི་ཤཱན་ཏི་འདུག་འོ་འདི་ལབ་ཀྱི་ཡོད་རེད། ཞི་བདེ་བག་ཕེབས་བྱེད་ར། དེ་ནས་འདི་རྗེས་ལ་ནི་ང་ཚོ་སྦྱོང་ཚན་གསུམ་པ་དེ་ག་རེ་ཤག་ལབ་པ་ཡིན་ན། དྲི་བ། ཨ་ནི་དྲི་བའི་ལན་གཅིག་ནོར་བ་ངོས་འཛིན་གྱིས། ད་འདི་ནང་ལོགས་ནས་ཨ་ནི་ལན་གཅིག་ཨ་ནི་ནོར་ཡོད་རེད་ལ། འདི་ནང་ལོགས་ལ་ལན་མ་འདྲ་བ་བཞི་འདུག་ད་དང་པོ་འདི་ལ་ཀ་དེ་ནང་ག་རེ་ཤག་ང་ཚོས་ག་རེ་མ་བྱས་པ་བྱེད་དགོས། ང་ཚོས་རྒྱུན་ལྡན་ལ་ཨ་ནི་སོ་སོ་གིས་མ་བྱས་པ་ར། དཔེར་ན། རྒྱུན་འདི་ན་ང་ཚོ་འདུག་སོ་སོ་གྲྭ་པ་ཅིག་ཡིན་པ་ཨ་ནི་མ་བྱས་པ་འདྲ་བོ་ཅིག་བྱེད་དགོས་ཡ་དང་། ཨ་ནི་ཅིག་སོ་སོ་ནམ་ཞག་རྒྱུན་འདིར་ཡར་ལངས་ཡོང་དུས་སོ་སོ་ལ་ཅིག་སྐྲ་ཅིག་མེད་ཡོང་དུས། ད་ང་ཚོ་སྐྲ་མེད་ལབ་དུས་སྐྲ་རིང་པོ་མེད་ཡོང་དུས་ཨ་ནི་ལག་པ་མགོ་ལ་ལག་པ་འཆང་དུས་སོ་སོ་གྲྭ་པ་མ་ཡིན། གྲྭ་པ་ཡིན་པ་ཅིག་ཨ་ནི་དྲན་པ་གསོ་དགོས་དང་། གྲྭ་པ་ཡིན་པ་ཅིག་མ་བྱས་པ་བྱེད་དགོས་ཅིག་རོ། ཨོ་འདི་ལབ་ཀྱི་ཡོད། བྱས་ཙང་དང་པོ་འདི་ལ་ཨ་ནི་བོད་མི་རིགས་ཡིན་པ་ག་དུས་ཡིན་པས་ནས་སོ་སོ་ས་ཆ་ག་བ་འགྲོ་བ་ནས་སོ་སོ་མི་རིགས་ག་ཡིན་ན། དཔེར་ན་བོད་མི་རིགས་ཡིན་ན་སོ་སོ་ས་ཆ་ག་བ་སླེབས་པ་ཡིན་ན་ཡང་ཨ་ནི་སོ་སོ་བོད་མི་རིགས་ཡིན་པ་དེ་ཨ་ནི་དྲན་པ་མ་བརྗེད་པ་བྱེད། དེ་ནས་གཉིས་པ་དེ་ལ་སྐད་དང་ཡི་གེ། ད་ང་ཚོ་མི་སོ་སོ་གི་ཁ་སང་ང་ཚོ་ལབ་པ་ནང་བཞིན་གྱི་སོ་སོ་གི་ངོ་བོ་མཚོན་ཡས་དེ་ལ་གཙོ་བོ་སོ་སོ་སྐད་དང་ཡི་གེ་རོ། སོ་སོ་བོད་པ་ཅིག་ཡིན་པའི་ངོ་བོ་མཚོན་ཡས་ལ་དུག་ལོག་ཙམ་གྱི་ངོ་བོ་མཚོན་ཐུབ་མ་རེད། གཙོ་བོ་དེ་ག་རེ། སོ་སོ་གི་སྐད་དང་ཡི་གེ་ཤེས་དགོས་ཡས་དང་སྐད་དང་རིག་གཞུང་ཡོད་དགོས་ཡས་དེ་རོ། འོ་དེ་ང་ཚོ་ག་ཚོད་ལ་མ་བརྗེད་པ་བྱེད་དགོས་རེད། ཨ་ནི་བསླབ་བྱ་བཟང་པོ། ཨ་ནི་བསླབ་བྱ་བཟང་པོ་དགེ་རྒན་གྱིས་བསླབ་བྱ་རྒྱབ་བཞག་ཡོད་ད་སོ་སོ་ལ་ཕན་ཡས་ཀྱི་ཨ་ནི་སྐད་ཆ་བཤད་བཞག་ཡོད་དེ་ཚོ་ཨ་ནི་མ་བརྗེད་པ་བྱེད་དགོས་རེད། ད་གོམས་གཤིས་ངན་པ། ད་གོམས་གཤིས་ངན་པ་ཟེར་བ་དེ་ང་ཚོ་ད་གཤིས་ཀ་ངན་པ་ལབ་ར། bad habit ལབ་ར། ཁ་སང་ང་ཚོ་གོམས་གཤིས་བཟང་པོ་ལ་good habit ལབ་འགྲོ་སོང་། ད་ད་ལྟ་འདི་ལ་གོམས་གཤིས་ངན་པ་འདི་ལ་ཨ་ནི་ཡང་bad habit ལབ་བྱས་ན་འགྲིག་ར། གོམས་གཤིས་ངན་པ། གོམས་གཤིས་ངན་པ་ལབ་ར། ད་ང་ཚོ་གོམས་གཤིས་ངན་པ། གོམས་གཤིས་ངན་པ་ལབ་དུས་ཞོགས་ཀས་འདྲ་བོ་ཡིན་པ་ན་ཕྱི་པོ་ཞེ་པོ་ཅིག་ཉལ་ཡས་དང་། ཨ་ནི་གཅིག་གིས་ད་ང་ཚོ་ཁ་ལ་རིགས་འདྲ་མ་འདྲ་ཟ་ཡས་དང་། ད་གང་ལྟར་གོམས་གཤིས་ངན་པ་མང་པོ་ཡོད་རེད་བ། མི་ལ་མགོ་སྐོར་བཏང་ཡས། སྐད་ཆ་རྫུན་མ་བཤད་ཡས་དང་། རྐུ་མ་རྒྱག་ཡས་ཚང་མ་གོམས་གཤིས་ད་ཁ་ཤས་ཅིག་ཡོད་ར། གོམས་གཤིས་ངན་པ། འོ་དེ་ཚོ་ཚང་མ་ང་ཚོ་ག་ཚོད་དེ་ཚོ་དྲན་པ་བྱེད་པ་དགོས་རེད། གཞན་པ་ག་རེ་དྲན་པ་བྱེད་ཀྱི་ཡོད་མ་རེད་ལབ་ན་བསླབ་བྱ་བཟང་པོ། མི་རིགས། བོད་མི་རིགས་ཡིན་པ། བོད་མི་རིགས་ཀྱི་སྐད་དང་ཡི་གེ་དེ་ཚོ་ཨ་ནི་དྲན་པ་བྱེད་ཀྱི་ཡོད་མ་རེད། འོ་དེ་ལབ་ཀྱི་ཡོད་རེད། དེ་ནས་ཁ་དེ་ག་རེ་བཞག་ཟེར་ན། ང་ཚོས་ག་རེ་ལ་ཧུར་བརྩོན་བྱེད་དགོས། ད་ང་ཚོ་སློབ་མ་ཞིག་ཡིན་པའི་ཆ་ནས་ང་ཚོ་ག་རེ་ལ་ཧུར་བརྩོན་བྱེད་དགོས་རེད། ཧུར་བརྩོན་ཟེར་བ་ཡིན་ན་ང་ཚོ་འབད་བརྩོན་བྱེད་དགོས་ལབ་ཡོད་ར། འབད་བརྩོན་ག་འདྲས་བྱེད་དགོས་རེད། ད་འབད་བརྩོན་ག་རེ་བྱེད་དགོས་རེད་ལབ་ན། འབད་བརྩོན་ཟེར་ན་རེད། བརྩོན་འགྲུས་ཟེར་ན་རེད། དེ་ཚོ་གཅིག་པ་རེད། བྱས་ཙང་ད་ང་ཚོ་སློབ་ཕྲུག་ཞིག་ཡིན་པའི་ཆ་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། སློབ་སྦྱོང་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཧུར་བརྩོན་བྱེད་དགོས་རེད་ཟེར་བ། སློབ་སྦྱོང་ལ་ཧུར་བརྩོན་དཀའ་ལས་རྒྱག་དགོས་རེད་ལབ་རེད་ར། ད་ང་ཚོ་ནམ་རྒྱུན་བཤད་ཀྱི་ཡོད་རེད་བ། སློབ་སྦྱོང་ཨ་ནི་བྱས་པའི་གི་དཀའ་ངལ་དེ་དཀའ་ངལ་གནས་སྐབས་ཙམ་རེད། སློབ་སྦྱོང་མེད་པའི་དཀའ་ངལ་དེ་ཨ་ནི་མི་ཚེ་གང་ཚ་དཀའ་ངལ་རེད་ལབ་པ་ཡིན་ཙང་། ཨ་ནི་ཁྱེད་རང་ཚོ་ཕྲུ་གུ་ཆུང་ཆུང་སྐབས་ནས་ཡང་ཨ་ནི་ངེས་པར་དུ་སློབ་སྦྱོང་བྱེད་དུས་དཀའ་ངལ་ལ་མ་འཛེམས་པར་ཨ་ནི་ངེས་པར་དུ་སློབ་སྦྱོང་ལ་ཧུར་བརྩོན་བྱེད་དགོས་རེད། དེ་ནས་ཕན་ཐོགས་སྒྲུབ་པར། ད་ང་ཚོ་མི་ཞིག་ཡིན་པའི་ཆ་ནས། ད་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་པ་ནས་ང་ཚོ་མི་ཞིག་ཡིན་པའི་ཆ་ནས་ཡང་ག་དུས་ཡིན་མིན་བསམ་བློ་ག་རེ་བཏང་བ་ལབ་ན། མི་གཞན་པ་ལ་ག་ཚོད་ཐུབ་ཐུབ་ཀྱི་ཕན་ཐོགས་བྱས་དང་རོགས་པ་བྱས་དེ་ང་ཚོ་མི་ཞིག་ཡིན་པའི་ཆ་ནས་འདི་གི་ལས་འགན་ཅིག་རེད། གལ་སྲིད་ཕན་མ་ཐོགས་པ་ཡིན་ན་ཡང་ཨ་ནི་གནོད་མ་སྐྱེལ་ལབ་ཡ་ཞིག་རེད། བྱས་ཙང་ང་ཚོས་གང་ཐུབ་ཐུབ་ཀྱིས་མི་གཞན་པ་ལ་ཕན་ཐོགས་སྒྲུབ་པར་བྱེད་དགོས་རེད། དེ་ནས་དཀའ་ངལ་བཟོ་བ། ད་ང་ཚོ་དཀའ་ངལ་བཟོ་བར། ད་མི་གཞན་པ་ལ་དཀའ་ངལ་འཕྲད་ཡ་ཅིག་དེ་ང་ཚོ་ཧུར་བརྩོན་བྱེད་དགོས་རེད་ཟེར་ན་བྱེད་དགོས་ཀྱི་ཡོད་མ་རེད། རེད་བ། དེ་ང་ཚོས་ནམ་རྒྱུན་ཅིག་སོ་སོ་སྐད་ཆ་འདྲ་བོ་ཞིག་བཤད་པ་ན་ང་ཚོ་སྐད་ཆ་ཚིག་ནག་པོ་ཞིག་ལབ་པ་ཡིན་ན་མི་ཕར་ཕྱོགས་དེ་ལ་དཀའ་ངལ་བཟོས་ཚར་བ། བྱས་ཙང་ང་ཚོ་དཀའ་ངལ་བཟོ་ཡ་གི་མི་གཞན་པ་ལ་དཀའ་ངལ་འཕྲད་ཡ་དང་ཨ་ནི་མི་གཞན་པ་ལ་གནོད་སྐྱེལ་དེ་ག་ཚོད་ཡིན་ན་ང་ཚོ་ཧུར་བརྩོན་བྱེད་དགོས་ཡ་ཁོ་རང་ཡོད་མ་རེད། བྱས་ནས་རང་མགོ་ཐོན་པར་ཟེར་བ། ད་ང་ཚོ་རང་མགོ་ཐོན་པ་ཟེར་དུས་ག་ལབ་དགོས་རེད་ཟེར་བ་ཡིན་ན། སོ་སོ་ད་རྐང་པ་སྒང་ལ་ལངས་ཐུབ་པ་རེད་བ། ད་ང་རང་ཚོ་ད་ལྟ་བོད་ཀྱི་ད་དུས་རབས་ད་ད་ལྟ་ལབ་དགོས་རེད། ད་དུས་རབས་འདི་དྲན་པ་གསལ་པོ་ཞིག་དྲན་མི་འདུག་ར། ད་གང་ལྟར་དོན་གྲུབ་རྒྱལ་ཟེར་མཁས་དབང་འདི་གིས་ག་རེ་གསུངས་ཡོད་ཟེར་ན། ང་ཚོ་ཚང་མ་ལ་ཨ་ནི་ཕ་མས་སྤྲད་པའི་ཨ་ནི་མགོ་མཐོན་པོ་ཞིག་སྤྲད་ཡོད་རེད་ཕ་མས་ར། བྱས་ཙང་དེ་འདྲའི་ཡིན་མགོ་མཐོན་པོ་དེ་གཞན་གྱི་རྐང་འོག་ཏུ་སྡོད་མི་རུང་། ད་གཞན་གྱི་རྐང་འོག་ཏུ་སྡོད་མི་རུང་ཟེར་དེ་ག་ལབ་དགོས་རེད་ཟེར་ན། ང་རང་ཚོ་ངེས་པར་དུ་ཨ་ནི་སློབ་མ་ཚོ་གིས་འདུག་སློབ་སྦྱོང་བྱེད་དགོས་རེད་ཟེར་བ། སོ་སོ་ང་ཚོ་ཨ་མ་གིས་ཆ་ཚང་ལ་མགོ་གཅིག་སྤྲད་ཡོད་རེད། གཅིག་པུ་གཅིག་རྐྱང་སྤྲད་ཡོད་རེད། བྱས་ཙང་འདི་མགོ་དེ་མིའི་རྐང་པའི་འོག་ལ་བསྡད་རྒྱུ་ཡོད་མ་རེད་ལབ་དུས། ཨ་ནི་སོ་སོ་རྐང་པ་སྒང་ལ་སོ་སོ་གིས་སློབ་སྦྱོང་སྒང་ལ་ཤུགས་རྒྱག་སོ་སོ་ཨ་ནི་མ་འོངས་པ་མི་ཚེ་ ཆེན་པོ་ཆགས་དུས་དཀའ་ངལ་མེད་པ་ཅིག་ཨ་ནི་བཟོ་དགོས་རེད། བྱས་ཙང་རང་མགོ་ཐོན་པ་ཟེར་ན་འདི་ལབ་ཀྱི་ཡོད་རེད། འོ་འདི་བྱས། དེ་ནས་སྦྱོང་ཚན་བཞི་པ་དེ་འདི་རེད་ཤག་ཁོང་ཚོའི་སློབ་སྦྱོང་ལ་ཧུར་བརྩོན་བྱས་ཏེ་ཅི་ཞིག་བྱེད་རྩིས་འདུག་གམ་ཟེར་བ། ཁོང་ཚོའི་ཟེར་བ་ད་དཔེར་ན། སློབ་མ་ཚོ་སོ་སོ་ཁ་ཤས་སློབ་སྦྱོང་ལ་ཧུར་བརྩོན་ཞིག་བྱེད་ཀྱི་ཡོད་ར། དཔེ་སྦྱང་གི་ཡོད་ར། བྱས་ཙང་སྦྱང་གི་ཡོད་རེད། ཁོང་ཚོ་ཨ་ནི་སློབ་སྦྱོང་ལ་ཧུར་བརྩོན་བྱས་པ་དེ་ཨ་ནི་མ་འོངས་པ་ལ་འཆར་གཞི་ག་རེ་རེད་ཤག་ད་འདི་སྒང་ལ་ཁ་ཤས་ཀྱིས་འདུག་པར་རིས་དེ་ནི་འདུག་ཁ་ཤས་ཀྱིས་འདུག་དེབ་བཞག་ཤག་ཁ་ཤས་ཀྱིས་སྨན་གྱི་འདུག་ཁ་ཤས་ཀྱིས་འདུག་རྒྱང་ཤེལ་ལོ་ཕྲ་མཐོང་ཅན་ཤེལ་འདྲ་བོ་དང་དེ་འདྲ་བཞག་འདུག་ད་དེ་ཚོ་ད་མ་འོངས་པ་ལ་སློབ་སྦྱོང་བྱས་པ་ན་ཁ་ཤས་ཨེམ་ཆི་བྱས་དང་། ཁ་ཤས་ད་གནམ་གྲུ་བཏང་མཁན་བྱས་དང་། ཁ་ཤས་ཨ་ནི་ང་ཚོ་འདུག་ཚན་རིག་པ་བྱས་དང་། ཁ་ཤས་དགེ་རྒན་བྱས་དང་། ད་འདྲ་མ་འདྲ་ཡོང་གི་འདུག་བྱས་ཙང་ཁོང་ཚོ་མ་འོངས་ད་ལྟ་སློབ་སྦྱོང་ལ་ཧུར་བརྩོན་བྱས་ཏེ་ཨ་ནི་མ་འོངས་པ་ལ་ཨ་ནི་ག་རེ་བྱེད་རྩིས་འདུག་ཟེར་བ། ད་འདི་ང་ཚོ་སློབ་ཚན་ཨ་ནི་བཞི་པ་དེ་འདུག་ཨ་ནི་ཚང་མ་འདུག་ཚར་བ་རེད། ཨ་ནི་གལ་སྲིད་ཁྱེད་རང་ཚོ་འདུག་ཧ་མ་གོ་དང་གསལ་པོ་མ་ཆགས་པ་དེ་འདྲ་ཡོད་པ་ཡིན་ན་ང་ལ་འདུག་སྒེར་ལ་འབྲེལ་བ་བྱས་ནས་སྐད་ཆ་དྲི་རོགས་བྱེད་ཞུ་ཡིན་རོགས། དེ་ནས་ང་ཚོ་ད་སློབ་ཚན་ལྔ་པ་དེ་ད་དངོས་གནས་ཨ་ནི་ང་ཚོ་སློབ་ཚན་ད་འདུག་སུམ་རྟགས་ཀྱི་སློབ་ཚན་ད་ང་ཚོ་དངོས་གནས་ཅིག་དེ་མ་ད་འགོ་བཙུགས་ཀྱི་ཡོད་རེད། འདི་ག་རེ་ལབ་ཡིན་ད་ང་ཚོ་ལེགས་བཤད་ལྗོན་དབང་གི་ནང་ལོགས་ནས་སླར་བསྡུ། སླར་བསྡུ་གི་སྐོར་ལ་འདུག་དེ་རིང་ཏོག་ཙམ་ཅིག་འདུག་འགྲོ་ཡ་ཡིན། འོ་ཡ། ད་ང་ཚོ་ག་རེ་ཟེར་བ་ཡིན་ན། སློབ་ཚན་ལྔ་པ་དེ་འདུག་སླར་བསྡུ་ཡིན་ད། ད་བྱས་ཙང་ད་སླར་བསྡུ་དེ་མ་སྦྱངས་སྔོན་ལ་ད་སོ་སོ་གིས་ངེས་པར་དུ་ལེགས་བཤད་ལྗོན་དབང་འདུག་བློ་ལ་ཟིན་མེད་པ་ཡིན་ན། ཨ་ནི་འདུག་ལེགས་བཤད་ལྗོན་དབང་དེ་ངེས་པར་དུ་བློ་ལ་ཟིན་རོགས་བྱེད་རོགས། ཨ་ནི་འདི་ཚོ་ཟིན་པ་ཙམ་དུ་མ་ཟད་པའི་སོ་སོ་གི་ཉི་མ་རྟག་པར་རེ་ཞིག་འདུག་བློ་ལ་འདུག་སྐྱོར་སྦྱང་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རོགས། ཨ་ནི་རྗེས་མ་སོ་སོ་ཡི་གེ་བྲིས་པའི་སྐབས་སུ་ཡང་ལམ་སང་ཅིག་མ་དྲན་པ་ཡིན་ན། འདི་ཚོ་རྩ་བ་དེ་མ་སྐྱོར་བ་ཡིན་ན། ཨ་ནི་ཅིག་གི་ལམ་སང་དྲན་པ་གསོ་ཡས་དང་ཨ་ནི་ཡི་གེ་བྲིས་ལ་ཡང་ཕན་ཐོགས་ཞེ་པོ་ཅིག་ཡོད་རེད། བྱས་ཙང་ང་ཚོ་ད་སླར་བསྡུ་ཟེར་གྱི་ར། ད་སླར་བསྡུ་གི་འདུག་འགྲེལ་བཤད་མ་རྒྱག་སྔོན་ལ་ང་ཚོ་ཚིག་ཕྲད་ཟེར་དེ་ང་ཚོ་ནམ་རྒྱུན་ཨིན་ཇིའི་ནང་ལ་ཡིན་ན་preposition་ལབ་ཡ་ཅིག་ར། འདི་ལབ་ཀྱི་ཡོད་རེད་ད། ང་ཚོ་ཚིག་ཕྲད་ལབ་པ་ཡིན་ན་གཅིག་གི་མིང་ཚིག་གཉིས་ཕན་ཚུན་མ་འཕྲད་པ་ལ་ནི་ཁོ་དོན་སྟོན་མི་ཐུབ་མཁན་ཅིག་གི་ཨ་ནི་ཡི་གེ་ཅིག་ལ། ད་ཡི་གེ་ཟེར་ན་མི་འདི་འདྲའི་ཅིག་ལ་ང་ཚོ་ཨ་ནི་ཚིག་ཕྲད་ལབ་ན་དོན་དག་འདི་འདྲའི་འདྲ་བོ་ཅིག་གོ་ན་འགྲིག་གི་རེད། ད་འདི་ཁྱད་པར་ཡོད་རེད་ཟེར་ན་ཡོད་མ་རེད། ད་གང་ལྟར་འདི་འདྲའི་ཅིག་འདྲ་བོ་ཅིག་ཁྱེད་རང་ཚོ་སེམས་ནང་ལ་འདི་འདྲའི་ཅིག་འདྲ་བོ་གོ་ན་འགྲིག་ར། ད་ངས་དོན་དག་འདི་ཨ་ནི་སང་ཉིན་དུ་འགྲེལ་བྱེད། ད་ང་ཚོ་ད་ལྟ་ཨ་ནི་དོན་དག་རྡོག་རྡོག་འདི་ལ་ཨ་ནི་ཚིག་ཕྲད་ལ་ཕྲད། ད་ང་ཚོ་སླར་བསྡུ་འདི་ལ་ཕྲད་ག་ཚོད་ཡོད་རེད་ལབ་ཀྱི་ར། ད་ཕྲད་དེ་ང་ཚོ་ངོས་བཟུང་གིན་ད། ད་ཕྲད་དེར་ག་ཚོད་ཡོད་རེད་ཟེར་ན་མ་རེད། གོ་ངོ་དོ་ནོ་བོ་མོ་འོ། རོ་ལོ་སོ་ཏོ་ཨ་ནི་ལར་དོ། ད་ག་ཚོད་རེད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ད་ང་ཚོ་ནམ་རྒྱུན་ཡིན་ན་ཤུགས་བསྟན་དང་དངོས་བསྟན་ཟེར་མང་པོ་ཡོད། ད་ལྟ་ན་ལེགས་བཤད་ལྗོན་དབང་གཞིར་བཞག་བྱས་པ་ཡིན་ན་ཨ་ནི་ག་ཚོད་ཡོད་རེད་ཟེར་བ་ཡིན་ན་ཨ་ནི་11་ཡོད་རེད། ད་འོ་ས་ད་སླར་བསྡུ་གི་ཕྲད་ག་ཚོད་ཡོད་རེད་ཟེར་ན། ད་ཁྱེད་རང་ཚོ་སང་ཉིན་གནངས་ཉིན་ཆ་ཚང་ཤེས་མ་ཐུབ་པ་ཡིན་ན་རྒྱུགས་སྤྲོད་ལ་སླར་བསྡུ་གི་ཕྲད་ག་ཚོད་ཡོད་རེད་ཟེར་བ་ཡིན་ན་11་ཡོད་རེད་ཟེར་དེ་ཨ་ནི་ངེས་པར་དུ་སེམས་ནང་ཉར་རོགས་བྱེད་རོགས། སླར་བསྡུ་ད་འདི་སླར་བསྡུ་གི་ཕྲད་ངོས་བཟུང་རེད། ད་སླར་བསྡུ་གི་ཕྲད་དེ་ལ་ག་ཚོད་ཡོད་རེད་ཟེར་བ་ཡིན་ན་ང་ཚོ་11་ཡོད་རེད། 11་ཡོད་ར། ད་ང་ཚོ་འདི་རྗེས་མ་འདི་ཨ་ནི་རྫོགས་ཚིག་ཟླ་སྡུད་ར། ཨ་ནི་ད་སླར་བསྡུ་ཟེར་བ་ཡིན་ན་ཁོ་ལ་ཨ་ནི་མིང་གཞན་པ་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན་ཨ་ནི་རྫོགས་ཚིག་བྱས། ཡང་མིན་ན་ཟླ་སྡུད། ད་ཁོང་ཚོ་ཚང་མ་གང་ལྟར་སླར་བསྡུ་ལབ་ན་རེད། རྫོགས་ཚིག་ལབ་ན་རེད། ཟླ་སྡུད་ལབ་ན་རེད། དོན་དག་ད་ཁོ་རང་ཚོ་གཅིག་པ་གཅིག་པ་རེད། ཨ་ནི་འགྲེལ་བཤད་རྒྱག་སྟངས་ཏོག་ཙམ་མ་འདྲ་བ་མ་གཏོགས་དོན་དག་གཅིག་པ་ཁོ་ན་འགྲིག་གི་རེད་ད། ད་ང་ཚོ་འདི་ནང་ལོགས་ནས་ད་ང་ཚོ་སླར་བསྡུ་ཟེར་བ་ནི་དོན་དག་ག་རེ་རེད་ལབ་པ་ཡིན་ན། ཁོ་རང་ཚོ་ད་ལྟ་དེབ་ནང་ལ་ཡིན་པ་ཡིན་ན་སྐབས་བབ་ཀྱི་བརྗོད་བྱའི་དོན་དེ་ཉིད་རེ་ཞིག་རྫོགས་པར་སྟོན་པས་ན་སླར་བསྡུ་ཟེར་འདི་ནས་བྲིས་འདུག་ཡིན་ན་དོན་དག་ག་རེ་བཤད་དགོས་རེད་ཟེར་ན། ང་ཚོ་སྐད་ཆ་གཅིག་མར་བཤད་བསྡད་པའི་སྐབས་སུ་ལ་ད་སྐད་ཆ་ག་རེའི་སྐོར་ལ། དཔེར་ན་འཛིན་ཁང་འདྲ་བོ་ཞིག་སྐོར་ལ་བཤད་པ་ཡིན་ན། ང་ཚོའི་འཛིན་ཁང་ནས་ཨ་ནི་ཅིག་ཅིག་རྒྱ་ཆེན་པོ་ཡོད། ཨ་ནི་འདིའི་ནང་ལོགས་ལ་ཅིག་ཅིག་ཡོད། གཉིས་གཉིས་ཡོད། ད་མཐའ་མ་དེ་ལ་ནི་ཡར་སྐད་ཆ་ཚང་མ་ཡར་བསྡུ་ཡས་བརྗོད་ར། ད་མཐའ་མ་དེ་ལ་ཡར་བསྡུ། ཨ་ནི་དཔེར་ན་ད་ཨ་ནི་ད་འདི་ཡོད་དོ། ད་དེ་འདྲའི་དེ་འདྲའི་རྒྱ་ཆེན་པོ་ཡོད་དོ། དེ་འདྲའི་འདྲ་བོ་ཅིག་སྐད་ཆ་ཡར་བཤད་བཞག་ཡས་དེ་ཡར་བསྡུས་བཞག་པ། ཨ་ནི་ཡིན་ནོ། ཡིན་ནོ་ཟེར་རོ། ཨོ་དེ་ཚོ་སྐད་ཆ་ཡར་ཚང་མ་ཡར་བསྡུས་བཞག་པ་དེ་ལ་ང་ཚོ་ག་ལབ་དགོས་རེད་ཟེར་བ་ཡིན་ན། ཨ་ནི་སླར་བསྡུ་ཟེར་རོ། འདི་མ་ཟད་པའི་ཨ་ནི་རྫོགས་ཚིག་རྫོགས་ཚིག་ཟེར་བ་དེ་ང་ཚོ་ད་སྐད་ཆ་མར་བང་རིམ་བྱས་ནས་མང་པོ་བཤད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 ། ད་ཡི་གེ་འདྲ་བོ་ཅིག་བྲིས་པ་ཡིན་ན། ད་སོ་སོ་ནང་མིའི་སྐོར་འདྲ་བོ་ཅིག་བྲིས་བྲིས་བྲིས་ཡིན་པ་ཡིན་ན། ཨ་ནི་མཐའ་མ་དེ་ལ་ནི་འདི་ད་ངས་དེ་འདྲའི་དེ་འདྲའི་བྱས་པ་ཡིན་ནོ་ཟེར། ད་མཐའ་མ་དེ་ལ་ཨ་ནི་བཤད་དོ་ཟེར། དེ་འདྲའི་འདྲ་བོ་ཅིག་ད་ང་ཚོ་སྐད་ཆ་མཇུག་བསྡུ་ཡས་བརྗོད་ར། ཨོ་དེ་ལ་ང་ཚོ་ག་ལབ་ཟེར་ན་རྫོགས་ཚིག་ཟེར། ག་འདི་ད་ང་ཚོ་ཨིན་ཇིའི་ཚིག་ཡིན་པ་ནི་in the ending ལབ་ཡས་བརྗོད་ར། མཐའ་མ་དེ་ལ་རྫོགས་པ་བསྟན་པ་བརྗོད་ར། ending ལབ་ཡས་བརྗོད་ར། ནམ་རྒྱུན་ང་ཚོ་end ལྟད་མོ་འདྲ་བོ་བཏགས་པ་ཡིན་ན་ending ལབ་ཡས་དང་end ལབ་ཡས་དང་རྫོགས་པ་བསྟན་པ་བརྗོད་ར། འདི་བྱས། དེ་ནས་ཟླ་སྡུད་ལབ་པ་ཡིན་ན་ཨ་ནི་མིང་ཚིག་ཅིག་ལ་ད་ཁོ་རང་མཐའ་མ་འདྲ་བོ་ཅིག་ལྷག་ད་མིང་ཚིག་དེ་ལ་ད་ང་ཚོ་ཡ་ཟླ་ཟེར་ན་ཟླ་བོ་ཟེར་ན་ང་ཚོ་གྲོགས་པོ་འདྲ་བོ་ཅིག་སྐད་ཆ་གོ་དགོས་ར། བྱས་ཙང་ཨ་ནི་སོ་སོ་གི་ད་དཔེར་ན་ཡིན་ཟེར་བའི་ཚིག་ཅིག་ལྷག་པ་ཡིན་ན། ད་ཁོ་རང་ཚིག་གྲུབ་འདྲ་བོ་ཟེར་ཡིན་འདྲ་བོ་ཚིག་ཅིག་ལྷག་པ་ཡིན་ན་ཁོ་རང་གཅིག་པུ་འདྲ་བོ་བྱས། ད་དེ་ལ་རོགས་པ་འདྲ་བོ་བྱས་ད་ཚུར་བཟོས་ནས་ཡིན་ནོ་ལབ་ནས་ཆགས་པ་ཡིན་ན། ཨ་ནི་ཁོ་ལ་ག་རེ་ཟེར་ན་དེ་ལ་ཟླ་སྡུད། ད་རོགས་པ་ཅིག་ཚུར་བསྡུས་པ་བྱས་པ་ལ་ཨ་ནི་ང་ཚོ་ཟླ་སྡུད། ཨོ་དེ་འདྲའི་འདྲ་བོ་ཅིག་གོ་ན་འགྲིག་གོ། ད་གང་ལྟར་ཁྱེད་རང་ཚོ་དོན་དག་རྡོག་རྡོག་འདྲ་བོ་ཅིག་དེ་ལ་ག་རེ་ཉར་དགོས་རེད་ལབ་པ་ཡིན་ན། སླར་བསྡུ་གི་ཨ་ནི་དོན་དག་ག་རེ་ལབ་ན། ཨ་ནི་ང་ཚོ་ད་ལྟ་དེབ་ནང་ལ་ཡོད་ནང་བཞིན་སྐབས་བབ་ཀྱི་བརྗོད་བྱའི་དོན་ཉིད་རེ་ཞིག་རྫོགས་པར་སྟོན་པ་ན་སླར་བསྡུ་བྱེད། དེ་ནས་སླར་བསྡུ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་བ་ན། དབྱེ་བ་དེ་ལ་ཨ་ནི་11་བྱེད། ཨ་ནི་འདི་ནང་བཞིན་གྱི་སླར་བསྡུ་གི་མིང་གཞན་པ་ག་རེ་ཡོད་རེད་ཟེར་ན་གཉིས་ཡོད་རེད། རྫོགས་ཚིག་ཨ་ནི་ཟླ་སྡུད། ཨ་ནི་འདི་ཨ་ནི་ཁྱེད་རང་ཚོ་ངེས་པར་དུ་བློ་ལ་ངེས་རོགས་བྱེད་ཞུ་ཡིན་ར། ཨ་ནི་ད་དེ་རིང་གི་སློབ་ཚན་འདི་ད་ག་དུ་མཇུག་བསྡུ་གི་ཡིན། ཨ་ནི་སང་ཉིན་དུས་ང་ཚོ་ཚིག་འགྲེལ་དང་ཡང་དུས་ཡང་བསྐྱར་ཏོག་ཙམ་ཅིག་རྒྱས་པ་ཅིག་དུས་ཨ་ནི་སླར་བསྡུའི་སྐོར་ལ་དུས་འགྲོ་གི་ཡིན། ཨ་ནི་ཐུགས་རྗེ་གནང་ཞུ་ཡིན།